ཉེ་བར་ཞི་བའི་ཉེར་ཞི་ཟེར་ནས་ཙང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གཉེན་པོའི་སྟོབས་ཀྱིས་རྒྱུན་ཟད་པའི་ཟད་པ་དེ་རེད་པ། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གཉེན་པོའི་སྟོབས་ཀྱིས་རྒྱུན་ཟད་པའི་ཟད་པ་ཟེར་དུས་ཟག་བཅས་ཉེར་ལེན་གྱི་ཕུང་པོ་རྒྱུན་ཟད་པའི་ཟད་པ་དེ་རེད་འདུག་ག། དེ་མ་རྟོགས་པ་དེ་སྲིད་བར་དུ་ཐར་པ་ཐོབ་ཀྱི་མི་འདུག་ག། དེ་མ་རྟོགས་ན་ད་ལྷག་བཅས་དགྲ་བཅོམ་པའི་ཐར་པ་མ་ཐོབ་ཟེར་གྱི་འདུག་ག། ཟག་བཅས་ཉེར་ལེན་གྱི་ཕུང་པོ་རྒྱུན་ཟད་པའི་ཟད་པ་དེ་ཐོབ་རྒྱུ་རེད་འདུག་ག། ཁོའི་རྒྱུད་ལ་སྔ་མའི་ལས་ཉོན་གྱིས་འཕངས་པའི་སྡུག་བསྔལ་ཕུང་པོ་ལྷག་མ་བསྡད་འདུག་ག། ད་ལྟ་ཟེར་ཚིག་ཚིག་བཤད་བྱས་ན། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཉེ་བར་ཞི་བའི་ཉེར་ཞི་དེ་ལ་ཐར་པ་ལབ་པ་རེད། ཟག་བཅས་ཉེར་ལེན་གྱི་ཕུང་པོ་རྒྱུན་ཟད་པའི་ཟད་པ། དེ་ལ་ཐར་པ་ལབ་པ་རེད་པ། ད་ལྟའི་དེ་རྟགས་དེ་བསྒྲུབ་བྱ་བཞག་ན་དེ་བཞག་པ་རེད་པ་ད། དེ་བཞིན་དུ་ད་དེ་རྟོགས་སོང་ན་གཞི་ནས་ཐར་པ་རྟོགས་ཀྱི་ཡོད་ན། དེ་མ་རྟོགས་པ་དེ་སྲིད་བར་དུ་ཐར་པ་ཐོབ་ཐུབ་ཀྱི་མེད་ན་ཟག་བཅས་ཉེར་ལེན་གྱི་ཕུང་པོ་རྒྱུན་ཟད་པའི་ཟད་པ་དེ་མ་ཐོབ་པ་དེ་སྲིད་བར་དུ་ཐར་པ་མ་ཐོབ་པར་ཐལ་ད། ད་མ་རྟོགས་ན་ལྷག་བཅས་དགྲ་བཅོམ་པའི་ཐར་པ་མ་ཐོབ་པར་ཐལ། གཅིག་དེ་བྱས། གཉིས་པ་དེ་ལ་གང་ཟག་གི་བདག་འཛིན་ལ་གནོད་ཡོང་དུས། དེའི་འབྲས་བུ་ལ་འགྲོ་སྡོད་མཁན་གྱི་ཟག་བཅས་ཉེར་ལེན་གྱི་ཕུང་པོ་ལ་གནོད་སྟངས་ག་རེ། ད་ད་ལྟའི་དེ་གྲུབ་རྟགས་དུ་ཞུགས་ཀྱི་ཡོད་རེད་པ་ད། ཁོའི་རྒྱུ་གང་ཟག་གི་བདག་འཛིན་དེ་ལ་གནོད་བྱེད་ཀྱི་གཉེན་པོ་སྟོབས་ལྡན་ཡོད་ཙང་ཨ་ནི་ཁོ་རང་ལ་ཡང་གནོད་སྡོད་ཀྱི་ཡོད་དེ་རེད་པ་ད། ད་དཔེར་ན་གང་ཟག་གི་བདག་འཛིན་ལ་གནོད་ཡོང་དུས་དུ། དེའི་འབྲས་བུ་ལ་འགྲོ་སྡོད་མཁན་གྱི་ཟག་བཅས་ཉེར་ལེན་ཕུང་པོ་ལ་གནོད་སྟངས་ག་རེ། ཁོ་གཉིས་གཉིས་རྒྱུ་འབྲས་སོང་ཙང་རེད་པས། ཨོ་རྒྱུ་འབྲས་ཡིན། རྒྱུ་འབྲས་ཡིན་པའི་ཕྱིར། ཁྱབ་པ་ཡོད་རེད་པས་ད། དེ་ཁོ་གི་ཆོས། ཁོ་གི་ཆོས། ཁོ་གི་རྒྱུ་འབྲས། དེ་བྱས་ན་དཔེར་ན་གང་ཟག་གི་བདག་འཛིན་ལ་གནོད་སོང་ན། ད་དཔེར་ན་སོ་སོའི་སྐྱེ་བོ་དེ་ལ་ལས་གནོད་ཟེར་གྱི་རེད་པས། སོ་སོའི་སྐྱེ་བོ་དེའི་བདག་འཛིན་གྱི་འབྲས་བུ་རེད་པ། སོ་སོའི་སྐྱེ་བོ་སྡུག་བདེན་རེད་པ། རེད། ད་སོ་སོའི་སྐྱེ་བོ་ལ་གནོད་ཟེར་གྱི་རེད་པས། མ་འོངས་པ་ན་ཐར་པ་ཐོབ་འདི་སོ་སོའི་སྐྱེ་བོ་སྤངས་པ་སྤངས་པ་ཅིག་ཐོབ་དགོས་རེད་པས། དེ་ཐོབ། དེ་མེད་ན་སོ་སོའི་སྐྱེ་བོ་ལ་གནོད་སྟངས་ཀྱི། འོ་བདག་འཛིན་གྱི་བདག་འཛིན་ལ་གནོད་ཡོང་དུས་དཔེར་ན་བདག་མེད་རྟོགས་པའི་ཤེས་རབ་ཀྱི་བདག་འཛིན་ལ་གནོད་ཡོང་དུས། ད་སྡུག་བདེན་ལ་གནོད་སྟངས་དེ་ག་རེ་ཟེར་དུས་སྡུག་བདེན་ཁོ་རྒྱུ་རེད་ཙང་རེད་ཟེར་རེད་པ། དེ་བྱས་ན་བདག་མེད་རྟོགས་པའི་ཤེས་རབ་ཀྱི་བདག་འཛིན་ལ་གནོད་ཡོང་དུས་སོ་སྐྱེ་ལའང་གནོད་པར་ཐལ། གནོད་པར་ཐལ། བདག་འཛིན་དེ་སོ་སྐྱེ་གི་རྒྱུ་ཡིན་པའི་ཕྱིར། སོ་སྐྱེ་དེ་དཔེར་ན་རྟེན་འབྲེལ་ཡན་ལག་12ཀྱི་ནང་ཚན་དུ་འགྲོ་སྡོད་མཁན་གྱི་སྐྱེ་བ་དང་རྒ་ཤི་དུ་བ་བཞག་དགོས་པའི་ཕྱིར་མངོན་མཐོ་གི་སེམས། དེ་བྱས་ཏེ་ཁོ་ད་ཁོ་རང་གི་འབྲས་བུར་འགྲོ་རྒྱུ་ལ་འགྲོ་སྡོད་མཁན་གྱི་ཡན་ལག་12ནང་ཚན་ཡོད་ཐོག་མའི་མ་རིག་པ་དང་དེ་ཚོ་ཀུན་ནས་བསླང་དགོས་པའི་ཕྱིར། ཁྱབ་པ་མེད། དེ་རེད་པ། དེ་བྱས་ཏེ་ད་ཁོའི་རྒྱུ་ལ་འགྲོ་སྡོད་མཁན་གྱི་ཐོག་མའི་མ་རིག་པ་དེ་ལ་གནོད་སོང་ན་ཁོ་རང་ལ་གནོད་དགོས་པར་ཐལ། ད་གང་ཟག་ཅིག་ནི་སོ་སོའི་སྐྱེ་བོ་སྤངས་པའི་སྤངས་པ་བྱས་བཞག་གང་ཟག་ཅིག་ནི་འཕགས་པ་སྤངས་པའི་སྤངས་པ་བྱས་བཞག་ག་འདྲ་ལབ་པ་རེད། ད་ཁོ་ལ་གནོད་སྟངས་ཀྱིས་ཞུ། གཅིག་བྱས། གཉིས་པ་དེ་ལ་ད་སྡུག་བདེན་གྱི་ཕུང་པོ་ཁྱད་པར་ད་ཚེ་འདིའི་ཁྱད་པར་དུ་བྱས་པའི་རྣམ་སྨིན་གྱི་ཕུང་པོ་སྡུག་བདེན་དེ་ལ་ག་འདྲ་ཞིག་གནོད་དགོས་རེད། དཔེར་ན་གང་ཟག་གི་བདག་འཛིན་ལ་གནོད་སོང་ན་དཔེར་ན་ད་རྒན་ཁྱེད་རང་གི་རྒྱུད་ཀྱི་གང་ཟག་གི་བདག་འཛིན་དེ་ལ་གནོད་སོང་ན་ད་མ་འོངས་པ་ན་རྒན་གྱིས་བདག་མེད་མངོན་སུམ་དུ་རྟོགས་ཡོང་དུས་རྒན་གྱི་རྒྱུད་ལ་ཡོད་དུ་འཇུག་གང་ཟག་གི་བདག་འཛིན་དེ་ལ་གནོད་སོང་ན་བདག་འཛིན་དེའི་འབྲས་བུ་ལ་འགྲོ་སྡོད་མཁན་གྱི་ཚེ་འདི་གི་ཁྱད་པར་དུ་བྱས་པའི་ལག་པ་དེ་ལ་ལས་གནོད་ཀྱི་རེད་པས། རྐང་པ་དེ་ལ་ལས་གནོད་ཀྱི་རེད་པས། མགོ་ལ་གནོད་ཀྱི་རེད་པས། བདག་མེད་རྟོགས་ཡོང་དུས་དབུགས་དབྱུང་བར་ཐལ། ཡང་མེད་ན་དེ་རྒན་གྱི་ལག་པ་ལ་འདི་ལྟར་ཁྱེར་ཤོག་བདག་མེད་རྟོགས་ཡོང་དུས་ལག་པ་ལྕགས་མེད་པ་ཆགས་བསྡད་ཀྱི་རེད། དེ་ལྟར་འདི་ཁག་པོ་འདུག་པ། ད་ཁོ་ལ་འདི་སྤྱིར་བཏང་འདི་ཁག་པོ་དངོས་གནས་དཀའ་ལས་ཁག་པོ་ཞེ་དྲག་རེད། ད་དཔེ་དཀའ་ལས་ཁག་པོ་རེད། ད་དེ་གནོད་སྟངས་ཁྱེར་ཤོག་ཟེར་ནས་གནོད་ཚུལ། ད་འདི་འབྲས་བུ་ཡིན་པའི་རྒྱུ་མཚན་དང་། ཨ་མ་དེ་ལ་ཨ་མ་དེ་ལ་མིང་འདོགས་བཏགས་སོང་ན་སྤུ་གུ་དེ་ལ་བཏགས་འགྲོ་གི་ཡོད་རེད་པས། མེད་ན་བདག་འཛིན་ལ་གནོད་སོང་ན་སྡུག་བདེན་ལ་གནོད་དགོས་པ་ག་རེ། བག་ཆགས་བཞག་ཟེར་དང་ཁོའི་འབྲས་བུ་དེ་མ་སྐྱེས་གོང་དུ། བྱས་ཙང་ང་ཁོ་བདག་འཛིན་གྱི་འབྲས་བུ་ཟེར་ད་དོན་དག་དེར་འདུག་ག་དེ་བཞིན་དུ་རྒན་གྱི་ལག་པ་ལ་གནོད་པར་ཐལ། ལག་པ་བདག་འཛིན་གྱི་འབྲས་བུ་ཡིན་པའི་ཕྱིར། ལག་པ་སྡུག་བདེན་ཡིན་པའི་ཕྱིར། ལྷག་བཅས་དགྲ་བཅོམ་པའི་ཐར་པ་ཐོབ་དུས་ལག་པ་མེད་པ་བཟོ་བར་ཐལ། སྣ་ཁུང་ལ་གནོད་པར་ཐལ། ལག་པ་སྡུག་བདེན་མ་ཡིན་པར་ཐལ། ལྷག་བཅས་དགྲ་བཅོམ་པ་ཐོབ་འདོད་ལས། འོ་ལྷག་བཅས་དགྲ་བཅོམ་པ་ཐོབ་ཡོང་དུས་བདག་མེད་མངོན་སུམ་དུ་རྟོགས་བདག་འཛིན་ཤུལ་མེད་བཟོ་གི་རེད་པ། བདག་འཛིན་དཔེ་གཏན་མེད་ཁོ་རང་དཔེ་ད་རྩ་བ་ནས་མེད་པ་བཟོ་གི་རེད་པ། ད་བདག་འཛིན་རྩ་བ་ནས་མེད་པ་བཟོས་འདུག་ད་བདག་འཛིན་གྱི་འབྲས་བུ་ལ་འགྲོ་དེ་གཉིས་ཀྱི་སྡུག་བདེན་ཕུང་པོ་དེ་གའི་གང་ག་རྩ་བ་ནས་མེད་པ་བཟོ་གི་རེད་པ། དེ་བྱས་དུས་སྣ་ཁུང་དང་ཨམ་ཅོག་དང་གང་ག་མེད་པ་བཟོ་གི་རེད་པ། དེ་བཟོས་པའི་ཆ་ལ་ལྷག་བཅས་ཡིན་གྱི། ཨོ་བྱེད་ཀྱི་མི་འདུག་བ། བྱེད་ཀྱི་མི་འདུག་གནོད་ཀྱི་མི་འདུག་བ། ད་གནོད་པའི་གནོད་པའི། དེ་ད་དེ་ཁྱད་མཚར་ཡོད། ཁྱད་མཚར་ཞིག་རེད། ད་བསམ་བློ་དངོས་གནས་ཁྱད་མཚར་ཞིག་ལྷག་བཅས་དགྲ་བཅོམ་པའི་ཐར་པ་ཐོབ་སྲིད་ཀྱི་རེད། ཐར་པ་མ་ཐོབ་སྲིད་ཀྱི་རེད། ཐར་པ་ཐོབ། ཐར་པ་ཐོབ་རེད་བ། རྗེ་བཙུན་ཡིག་ཆ་བྱས་ན་ཐར་པ་ཐོབ་རེད་བ། ཐ་ན་ཚིག་ཚིག་བྱས་ན་ཐར་པ་ཨེ་ཐོབ་བམ་མི་ཐོབ། ཕལ་ཆེར་མ་ཐོབ་སྲིད་ཐུབ་ཀྱི་མི་འགྲོ། ཉོན་སྒྲིབ་སྤངས་པ་སྤངས་པ་ཐོབ་སོང་ན་ཐར་པ་ཐོབ་པའི་ཁྱབ་པ། ཐར་པ་ལ་ཡང་སྡུག་བདེན་སྤངས་པ་སྤངས་པ། ད་ཁོའི་རྒྱུད་ལ་སྡུག་བདེན་བསྡད་ཤོག་རེད། སྡུག་བདེན་ལས་ཐར་པའི་ཐར་པ་དེ་ལ་ཡང་། ཐར་པ་ད་ལྟའི་འདི་གཟིགས་སྟངས་བྱས་ན་ད་ག་ཆགས་འགྲོ་གི་ཡོད་ད། ཟག་བཅས་ཉེར་ལེན་གྱི་ཕུང་པོ་ཆོས་ཅན། གཉེན་པོའི་སྟོབས་ཀྱིས་རང་གི་རྒྱུན་ཟད་པའི་རིགས་ཡོད་དེ་བཞིན་དེ་ལ་རེད་ད། གཉེན་པོའི་སྟོབས་ཀྱིས་རང་གི་རྒྱུན་ཟད་པ་ཟེར་དུས་སྡུག་བདེན་སྤངས་པ་སྤངས་པ་དེ་རེད་ད། འོ་ཐུགས་རྗེ་ཆེ་ད།